2020ལོར་ཨ་མི་རི་ཀའི་གཞུང་གིས་བོད་དོན་ཐོག་ཁྲིམས་ཡིག་གཏན་འབེབས་གནང་བའི་རྗེས། ཕྱི་རྒྱལ་ཡུལ་གྲུ་ཁག་མང་དག་ཅིག་གི་ནང་བོད་དོན་ཐོག་སྲིད་བྱུས་དང་ལངས་ཕྱོགས་སྔར་ལྷག་དགོས་པའི་བསམ་ཚུལ་ཤུགས་ཆེན་བྱུང་བཞིན་ཡོད་པའི་ཁྲོད། ཁ་སྔོན་སྤྱི་ཟླ་2པའི་ཚེས་1ཉིན་ཉི་ཧོང་གི་གྲོས་ཚོགས་འོག་མའི་ནང་བོད་ཚུད་པའི་ཤིན་ཅང་དང་ཧོང་ཀོང་། དེ་བཞིན་སོག་ཡུལ་བཅས་ཀྱི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པའི་ཐད་སེམས་འཚབ་ཡོད་པ་གྲོས་ཆོད་བཞག་འདུག་ཅིང་། འགྲོ་བ་མིའི་ཐོབ་ཐང་ནི་རྒྱལ་ཁབ་བྱེ་བྲག་པ་གཅིག་གི་གནད་དོན་མིན་པར། འཛམ་གླིང་ཀུན་ཁྱབ་ཀྱི་གནད་དོན་ཞིག་ཡིན་པས། དེའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནས་དོ་སྣང་དང་སེམས་ཁུར་བྱེད་དགོས་པ་ནི་ལུགས་མཐུན་ཡིན་པ་གྲོས་ཆོད་ནང་འཁོད་འདུག་དེའི་ཐད་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། གྲོས་ཆོད་འདིའི་ནང་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་འབུར་འདོན་བྱས་པ་འདི་ནི་ཉི་ཧོང་གྲོས་ཚོགས་འོག་མའི་ལོ་རྒྱུས་ནང་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། བོད་མིའི་འཐབ་རྩོད་ཁྲོད་རྒྱལ་ཁ་ཐོབ་པ་ཞིག་ཀྱང་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཚང་མས་ཀྱིས་ད་འདི་རྒྱ་ནག་ཐོག་ནས་དེ་འདྲའི་མུ་མཐུད་བྱས་ཨ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡས་དང་ཆོས་དད་རང་མོས་རྡོག་རོལ་བཏང་ཡས་དང་དེའི་ནང་ལ་ཨ་ནི་རྒྱལ་ཁབ་གཞན་པ་གི་ས་མཚམས་ནང་ལ་འཛུལ་ཞུགས་བྱས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་ད་ཆ་མི་མང་རང་ནང་ལོགས་ནས་གནོན་ཤུགས་ཤུགས་ཆེན་པོ་བྱུང་ཡོད་ས་རེད། དེ་ཙང་ད་ལྟའི་དེ་ལ་གྲོས་ཚོགས་འོག་མའི་གི་ཨ་ནི་དེ་སྲིད་དོན་ཚོགས་པ་ཁོ་ཚོ་ལྔ་དྲུག་ཚང་མས་ཀྱི་ཐོག་ནས་སྤྱི་མོས་ཐོག་ནས་གཏན་འབེབས་བྱས་ཡོད་རེད། དེ་ད་ལྟའི་ཐོག་དེ་རིམ་པར་བྱས་ན་ཉི་ཧོང་ནང་ལོགས་ལ་དང་པོ་འདྲ་བོ་ཞིག་རེད། ང་ཚོའི་ཐོག་ལ་ཡིན་པར་བྱས་ན་རྒྱལ་ཁ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། ད་དུང་ཉི་ཧོང་གྲོས་ཚོགས་འོག་མའི་ནང་བཞག་པའི་གྲོས་ཆོད་དེའི་ནང་གཉའ་གནོན་དང་དམངས་གཙོའི་ལམ་ལུགས་ལ་བརྩི་སྲུང་མེད་པའི་ཁར། འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་འབྲེལ་བའི་གནས་ཚུལ་དེའི་རིགས་ལ་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་ཞུ་འབོད་བྱེད་མཁན་མང་པོ་ཞིག་བྱུང་ཞིང་། ཉི་ཧོང་དང་ཨ་མི་རི་ཀ་གཉིས་ནས་ཀྱང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་སེམས་ཁུར་ཤུགས་ཆེན་བྱེད་ཀྱི་ཡོད་པ་མ་ཟད། G7རྒྱལ་ཁབ་བདུན་ལས་གྲུབ་པའི་རྒྱལ་སྤྱིའི་ཚོགས་པའི་ངོས་ནས་ཀྱང་དེ་ལྟར་སེམས་འཚབ་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་འཁོད་འདུག་ཡང་ཉི་ཧོང་ཧྥུ་ཀུ་ཨོ་ཀ་གྲོང་ཁྱེར་དུ་ཆགས་པའི་བོད་རང་བཙན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་ཡུ་ཀུ་ཨི་ཤི་ལགས་ཀྱིས། ད་རེས་ཀྱི་གྲོས་ཆོད་དེའི་ནང་བོད་ཞེས་པའི་མིང་བཏོན་པ་ཙམ་གྱིས་གནད་འགག་ཆེན་པོ་ཆགས་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། Before this, Japan, including our government, has never mentioned Tibet officially. And this time, it might be a baby step, but our parliament clearly states. ད་བར་ཉི་ཧོང་ཕྱོགས་ནས་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་ཡོངས་ཁྱབ་དེ་ལྟར་གནང་མེད། འོན་ཀྱང་ད་རེས་གྲོས་ཚོགས་ནང་ཁ་གསལ་ཐོག་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ཐད་སེམས་འཚབ་ཡོད་པ་གྲོས་ཆོད་བཞག་པ་འདི་ནི་ཉི་ཧོང་གཞུང་གིས་བོད་དོན་ཐོག་དམིགས་བསལ་གྱི་ཐུགས་ཁུར་དང་གོམ་པ་མདུན་སྤོས་བྱས་པ་ཞིག་ཀྱང་ཡིན་སྲིད་པ་རེད། གང་ལྟར་འདི་ནི་ངོས་ཀྱིས་ཧ་ཅང་གི་གནད་འགག་ཆེན་པོ་མཐོང་གི་འདུག་ལ། འབྱུང་འགྱུར་གྲོས་ཆོད་དེའི་བརྒྱུད་ནས་ང་ཚོས་བོད་དོན་ཐོག་ལ་ཕྱག་ལས་ག་རེ་གནང་ཐུབ་མིན་ལྟ་རྒྱུ་དེ་རེད་ཅེས་འགྲེལ་བརྗོད་གནང་བྱུང་། གོང་ཞུས་གྲོས་ཆོད་འདི་ནི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཚུད་པའི་ལྕམ་ཡུ་ཀུ་ཨི་ཤི་ལགས་དང་ཁོང་གི་བཟའ་ཟླ་སོགས་བོད་དོན་རྒྱབ་སྐྱོར་བ་ཚོས་ཉི་ཧོང་གི་གྲོས་ཚོགས་འོག་མའི་ནང་བོད་ནང་གི་དངོས་ཡོད་གནས་སྟངས་ཐད་གླེང་སློང་ཡོང་བར་འབྲེལ་ཡོད་གྲོས་ཚོགས་འཐུས་མི་ཚོར་ཞུ་གཏུག་གནང་བའི་རྗེས་འབྲས་ཡིན་པ་མ་ཟད། གྲོས་འཆར་ཐོག་མར་བཏོན་པའི་སྐབས་སུ་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེར་བྱས་ཡོད་པ་ལྕམ་ཡུ་ཀུ་ཨི་ཤི་ལགས་ཀྱིས་ངོ་སྤྲོད་གནང་བྱུང་། གཞན་ཡང་འདི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་གྲོས་ཚོགས་འོག་མའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་སེམས་ཁུར་གནང་བར་དགའ་བསུ་ཞུས་འདུག་པ་མ་ཟད། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་རྒྱལ་སྤྱི་ཁྱོན་ཡོངས་ཀྱི་སེམས་ཁུར་བྱེད་ཡུལ་ཞིག་ཡིན་པ་ལས། རྒྱལ་ཁབ་བྱེ་བྲག་པ་ཞིག་གི་ནང་སྲིད་དང་འབྲེལ་བ་ཡོད་ཚུལ་བརྗོད་པ་ནི་འགྲིག་གི་མེད་པའི་སྐོར་ཁོང་གིས་སྤྱི་ཚོགས་བརྒྱུད་ལམ་ཊུའི་ཊར་སྟེང་བཀོད་སྤེལ་བྱས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན།